དེ་ནས་དེ་རེད། དེ་ག་རེ་ལབ་ཡིན། ར་འོག་ཟུར་ར། ཅ་ན་རོ་ཅོ། ར་ཅོ། དཔེ་ཡག་པོ། དེ། འ་མོད། དེ་སི་པེ་ལིང་ཀློག་ད། ཨ་མ་ར་བཏགས་མ། ཨོ་ཁེ། འདི་ནི་མཉམ་དུ་ཀློག་ན། ཨ་མ། ཨོ་ཁེ། དེ་ལཱསི་ཊི་དེ། ས་དང་པོ་སེ་ན་སེན། མ་ན་རོ་མོ། སེན་མོ། ཨོ་ཁེ། དཔེ་ཡག་པོ། ནེགསི་ཊི་འགྲོ་ན་འདི་ག་རེ། དེ་ནི་འདི་ལས། ང་། ཨོ་ཁེ། དེ། དོན། དེ། ཅོ་རི། ཨོ་ཁེ། དེ་ནི་འདི་ལས་དཔེ་ཡག་པོ་ཀློག་སོང་ད་ར། དེ་ནི་འདི་ལས་ཕར་སི་ཊི་ཡ་དང་པོ་དེ་ཚར་སོང་ད། དེ་ནས་རྒན་ལགས་དེ་དྲི་བ་བཏང་ཡ་ཏག་ཏག་རེད་དོ། ཉུང་དྲགས་ཡིན་མི་འདུག་མང་དྲགས་ཡིན་མི་འདུག་ཏག་ཏག་རེད་ཤག་ལགས་སོ་རྒན་ལགས། འགྲིག་ཤག་ལགས་སོ། ལགས་སོ། ཡ་ནེགསི་ཊི། དེ་ནི་འདི་ལས་ཚར་སོང་ད། དཔེ་ཡག་པོ་ར། དེ་ནི་འདི་ལས་རེ་སི་ཊི་བྱས་ལོ། དེ་ནི་འདི་ལས་པྲེ་ཤར་ཤུགས་ལེན་འདི་ད། ནེགསི་ཊི་ད། ནེགསི་ཊི་ང་འདི། 528་ར། ནེགསི་ཊི་528་ཡིན་ན། 528་སུ་རེད། བསྟན་འཛིན་དབང་ཕྱུག་རེད། བསྟན་འཛིན་དབང་ཕྱུག་རེ་ཌི་ཡོད་ཡ། རེ་ཌི་ཡིན། ཨོ་ཁེ། དཔེ་ཡག་པོ། ཨོ་ཁེ། བསྟན་འཛིན་དབང་ཕྱུག་བོའི་སི་ཀི་ལི་ཡར་ཟེར་ད། ད་ཤི་མ་ཤི་ལོ་ཡིན་ཟེར་ད། བསྟན་འཛིན་དབང་ཕྱུག་ཡ་ཡིན་ད། བསྟན་འཛིན་དབང་ཕྱུག་འདི་ག་རེད། ཙ། ཙ་ཅི་དཔེ་ཡག་པོ། འདི་ག་རེད། ཤ། ཨོ་ཁེ། འདི་ག་རེད། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། ཝེ་རི་གུཌ། དེ་ནས་དེ་ནང་དུ་འདི། ཨ་ཕ། ཨ་ཕ། ཨོ་ཁེ། འདི། ཙ་ར་ར། ཙ་ར་ར། ཨོ་ཁེ། ཨ་དར་སི་མིའུཊ་བྱས་ལོ། ཨ་དར་སི་མིའུཊ་བྱས། ཨ་དར་སི་སུ་སྐད་རྒྱག་གི་འདུག་ལབ་ན། བསྟན་འཛིན་བློ་བཟང་མིའུཊ་བྱས་ད། བསྟན་འཛིན་བློ་བཟང་མིའུཊ་མིའུཊ། ཨོ་ཁེ། ཁྱོད་སྐད་བཀག་ལོ། ཨོ་ཁེ། དཔེ་ཡག་པོ། ཝེ་རི་གུཌ། དེ་ནས་ཙ་ར་ར་ལབ་སོང་ད། འདི་འགྲིག་གི་འདུག་ར། ནེགསི་ཊི་ཊི་རའི་ཡིན་ད་ར། དེ་ནས་འདི་ག་རེད། ད་འོག་ག་ཞབས་ཀྱུ་དགུ་ན་དགུན། ཁ། དགུན་ཁ། ཝེ་རི་གུཌ། དེ་ནས་འདི། ག་འོག་ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། དཔེ་ཡག་པོ། འདི་ག་རེད། དེ་ནས་དབང་ཕྱུག་ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། དཔེ་ཡག་པོ། དེ་ནས་འདི་ག་རེད། ན་ག་ནག་པ་ན་རོ་པོ། ནག་པོ། ཨོ་ཁེ། ཨོ་ཁེ། ངས་སི་ལའིཌ་ཅེན་ཇི་འདི་ཅེན་ཇི་ཆ་མི་འདུག་ཨོ་ཁེ། སོ་རི། ཡ་ཡ། དེ་ཡིན་ན་བསྟན་འཛིན་འདི་རེད། ང་འདི་ལོ་ད་བསྟན་འཛིན་དབང་ཕྱུག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ག་གྱུག་འདི་ཡིན་ན་འདི་ཡག་པོ་ལྟ་ལོ་འདི། ཨོ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ག་ལ་བཏགས་གླ་གོ་གླི། འདི་གཉིས་པ་དེ་སེ་ཀེན་ཌི་ཡིན་ད། སེ་ཀེན་ཌི། ཨོ། ག་ལ་བཏགས་གླ་གོ་གླི། ཨོ་ཁེ། དེ་ནས་བསྟན་འཛིན་དབང་ཕྱུག་ང་ལ་འདི་ཀློག་ད། ད་འོག་ཝ་ཡ་བཏགས་ཝ་ང་དབྱངས། ད་འོག་ཝ་ཡ་བཏགས་ཝ་ང་ས་དབྱངས། ཨོ་ཁེ། དཔེ་ཡག་པོ། ཨོ་ཁེ། དེ་ནས་འདི་འགྲོ་ས། དེ་ནས་ང་ལ་འདི་ཀློག་ད། བསྟན་འཛིན་དབང་ཕྱུག་པ། ཏ་ར་བཏགས་ཏྲ། མཉམ་དུ་ཀློག་ན། པ་ཏྲ། ཨོ་ཁེ། དེ་ནས་འདི་ག་རེ། ས་ལ་བཏགས་སླ་ན་རོ་སློ་མ། སློབ་མ། ཨོ་ཁེ། དེ་ནས་ལཱསི་ཊི་དེ། ས་འགྲེང་བུ་སེ་ན་སེན། མ་ན་རོ་མོ། སེན་མོ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། སེ་ཀེན་ཌི་རོ་གི་ཕར་སི་ཊི་ཡིན་ད། དེ་ང་ཧ་གོ་མ་སོང་། འདི་ཧ་གོ་མ་སོང་ར། དེ་ནས་འདི་ག་རེ། བསྟན་འཛིན་དབང་ཕྱུག་བདུན་པ། དེ་སེ་ཀེན་ཌི་ལཱསི་ཊི་ཡིན་ད། སེ་ཀེན་ཌི་ལཱསི་ཊི་དེ། ཨོ། གཅིག་གཉིས་ནང་ནས་ག་རེ་རེད་དེ། ཅི། ཨོ་ཁེ། དེ་བོ་ཌི་དེ་ལེ་ཊར་སི་ཊྲག་ཅར་ད་ར། བོ་ཌི་སི་ཊྲག་ཅར་ད་ར་ག་རེ་འགྲོ་འདུག་དེ། འདི་དགུ་པ་འགྲོ་འདུག་དགུ་པ། ཡ་ཡ། དེ་ནས་དེ་འདི་རེད་དེ། ལྔ་པ། ཨོ་ཁེ། ཡ་ཡ། བསྟན་འཛིན་བདེ་ལེགས་བྲིས་ཚར་ར། བསྟན་འཛིན་བདེ་ལེགས་བྲིས་ལ། བསྟན་འཛིན་དབང་ཕྱུག་བྲིས་ཚར། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ཀློག་ཚར། ཡ། ནེག་སི་ཊི་སུ་ཡིན་ལབ་ན། 522་ཡིན་ན་ར། 522་སུ་རེད། བསྟན་འཛིན་ཨི་རི་ཡ་ནོར་བུ་རེད་དོ། 522། 522 བསྟན་འཛིན་ཨི་རི་ཡ་ནོར་བུ་མ་རེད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 ། No, no, no. 522 third ལ་དེ། 522 བསྟན་འཛིན་ཨི་རི་ཡ་ནོར་བུ་རེད་མི་འདུག་ཨ་ནི། 522 སུ་རེད་ད། 522། 521། 522 མི་འདུག་ར་འདི་ནང་ལ། དེ་འཁྲུག་ཡིན་ས་རེད་ཡ། ཁྱེད་ལ་521རེད་ཤག་ཁྱེད་ལ། 521རེད་དེ། ལའོ། ལགས་སོ་ལགས་སོ། ངས་དེ་ང་རང་དེ་འཁྲུག་བྲིས་ཤག 521དེ་བསྟན་འཛིན་ཆོས་སྐྱིད་ལགས། བསྟན་འཛིན་ཆོས་སྐྱིད་ལགས། 521། 521བསྟན་འཛིན་ཆོས་སྐྱིད་ལགས་རེད་དོ། ལགས་སོ་ལགས་སོ། 521བསྟན་འཛིན་ཆོས་སྐྱིད་ཀློག་ད། སྐར་མ་གཅིག་གོ། བསྟན་འཛིན་ཆོས་སྐྱིད་དེ་ནས་ང་ལ་དེ་སྐོར་ལོ། དེ་ནས་བསྟན་འཛིན་ཆོས་སྐྱིད་ང་ལ་དེ་ཀློག་ད། ཀ་གི་གུ་ཀི། དེ་ནས་དེ། ཚ་གི་གུ་ཚི། དེ་ནས་དེ། ཨ་འགྲེང་པོ་ཨོ། ཨ་འགྲེང་པོ་ག་ལ་ཡིན། ཨ་འགྲེང་པོ། ཨ་འགྲེང་པོ་ཨེ། Okay, next one ད་ར། དེ་ནས་འདི་ག་རེད། དེ་ནས་ཆོས་སྐྱིད་འདི་ག་རེད། ཤ་ཚ། ཤ་ཚ། Okay. དེ་ནས་འདི་ག་རེད། ས་མ་ས་མ། Okay, ས་མ་བྱས་འགྲིག་འདུག་དེ་ནས་འདི་ཀློག་ད། Last ཀློག་ད། ཐའོ་པ་ར་བཏགས་རྟ་གི་གུ་ཏི་ད་ཏི་ཀ། མཉམ་དུ་ཀློག་ན། ཏི་ཀ། Okay, ཡ་ཡ། Next one ད་ལོ། དེ་ནས་ཆོས་སྐྱིད་ང་ལ་འདི་ཀློག་ད། འདི་ཀློག་ད། ཐ་ལ་ཐལ། མོ། ཐ་ན་རོ་ཐོ་ག་ཐོག་མཉམ་དུ་ཀློག་ན། ཐལ་ཐོག་Okay, ཡ་ཡ། Next one ད། དེ་ནས་འདི་ཀློག་ད། བསྟན་འཛིན་ཆོས་སྐྱིད་ག་ག་ར་ཉ་བཏགས་རྙ། Okay, འདི། ལ་ཏ་བཏགས་ནོ། ལ་ཧ་བཏགས་ལྷ། Okay, དེ་ནས་འདི། ས་པ། ས་པ་བཏགས་སྤ་ན་རོ་སྤོ། Okay, འདི། ཀ་ལ་བཏགས་ཀླ་གི་གུ་ཀླི། Okay, དེ་ནས་འདི་ནང་ནས་འགྲིག་འདུག་ར། དེ་ནས་འདི་ཀློག་ད། དེ་ནས་ཆོས་སྐྱིད། ས་ལ་བཏགས་སླ་བ་སླ་བ། Okay, དེ་ནས་འདི་ཀློག་ད། ཡ་གི་གུ་ཡི། ག་འགྲེང་པོ་གེ། ཡི་གེ། Okay, འདི་ཀློག་ད། First འདི། བ་ལ་བཏགས་བླ་མ་བླ་མ། Okay, དེ་ནས་འགྲིག་འདུག་ར། དེ་འགྲིག་པ་ཅིག་དེ་ཡིན་པ་བྱས། དེ་ནས་འདི་ག་ཚོད་རེད། བསྟན་འཛིན་ཆོས་སྐྱིད། 10། 10བྱས། འདི། 12། Okay, དེ་ནས་འདི། གཉིས། Okay, ཡ་ཡ། དེ་ནས་ཆོས་སྐྱིད་བྲིས་ད། དེ་ནས་ཆོས་སྐྱིད་དཔེ་ཡག་པོ་ཀློག་སོང་ར། དེ་ནས་ཆོས་སྐྱིད་རྗེས་ལ་521, 581, 4, 581སུ་རེད། ང་དེ་ནས་ཆོས་སྐྱིད་དང་དེ་ནས་ཨི་རེག་ནོར་བུ་འཁྲུག་ཡིན་ས་རེད་ངས་འདི་ལ། 581། རྒན་འདིའི་རྗེས་ལ་སུ་རེད། རྒན་བསོད་ནམས་གླིང་རྗེས་ལ། 581མི་འདུག་རྒན་ལགས། 582འདུག་བསྟན་འཛིན་གངས་རི་ལགས། བསྟན་འཛིན་གངས་རི་ཡོད་རེད། བསྟན་འཛིན་གངས་རི་ཡོད་རེད། 582། བསྟན་འཛིན་གངས་རི་ལགས་582རེད་ཤག་ངས་ནི་ཚང་མ་འཁྲུག་ནས་བྲིས་བཞག་འདུག་ཨ་ནི། ལགས་སོ། 582བསྟན་འཛིན་གངས་རི་རེད་ད་ར། བསྟན་འཛིན་གངས་རི་ཡིན་ད། ཡ་བསྟན་འཛིན་གངས་རི། བསྟན་འཛིན་གངས་རི་འདྲ་འདྲ། Okay, དཔེ་ཡག་པོ། ཡ་བསྟན་འཛིན་གངས་རི། བསྟན་འཛིན་གངས་རི་ང་ལ་འདི་ཀློག་དེ་འདི་ག་རེ། ང་། Okay, འདི། ཙ། དེ་ནས་འདི། ས། འདི། དེ། ཨ་ཞབས་ཀྱུ་ཨུ། ཨོ་ཁེ། དཔེ་ཡག་པོ། དེ་ནས་དེ། ཤ་ཚ་ཤ་ཚ། ཨོ་ཁེ། དེ་ནས་དེ་ཀློག་ད། དང་པོ་དེ་ཀློག་ད། ཚ། ལ་ཞབས་ཀྱུ་ལུ། མ། ཚ་ལུ་མ། ཨོ་ཁེ། དཔེ་ཡག་པོ། དེ། ཧ། ཧ་ཧ་ཧ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། འདི། ས། ས་ད་བཏགས་སྡ། ན་རོ་དོ། ན་དོན། ཁ། དེ་ནས། དོན་ཁ། ཨོ་ཁེ། དཔེ་ཡག་པོ། དེ་ནས་དེ། Last thing. ར་ཀ་བཏགས་རྐ། ཡ་བཏགས་རྒྱ། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། ག་མུ། རྒྱ་རྒྱ་མུ། ཨོ་ཁེ། དེ་ནས་འགྲིག་འདུག་ར། ཡིན་པ་ཆ་ཤི། ཡིན་པ་ཆ་ཤི། དེ་ནས་འདི་ཀློག་ད། ག་རེ། དེ་second last. ཨོ། ཀ་ལ་བཏགས་ཀླ། ན་རོ་ལོ། ཨོ་ཁེ། དཔེ་ཡག་པོ། དེ་སེ་ཀེན་ཌི། Frozen. Frozen ཆགས་ར། ཨོ། ས་ང་བཏགས་སྔ། ཨོ་ཁེ། ས་ང་བཏགས་སྔ་ར། དེ་འདི། Now you can see. མཐོང་འདུག་དེ་ནི་གང་ནས་མཐོང་འདུག་ཨོ་བོ་རོ། ཨོ་ག་རེ། འདི་ཀློག་ད། Which one? The first one, first དེ། ཨོ། ད་མ་ར་མར། བ་ན་རོ་བོ། ངས་དེ་སི་ལའིཌ་འདི་ཆགས་ཤི། ག་རེ། སི་ལའིཌ་ལེཊ་ཆགས་ཤག་ཕྲོ་ཛན་ཆགས་ཀྱི་འདུག་སི་ལའིཌ་ལེཊ་ཆགས། ངས་སི་ལའིཌ། I'm showing you different slide. ཨོ། Different slide ཅིག་སྟོན་གྱི་ཡོད། དེ་ཁྱེད་རང་ལ་ཕྲོ་ཛན་ཆགས་བསྡད་ཤག་ང་དེ་ད། ཀ་ར་བཏགས་ཀྲ། གི་གུ་ཀྱི། ཨོ་ཁེ། ཡ་ཡ། འགྲིག་འདུག་དེ་ནི་ནེག་སི་ཊི་ཡིན་ད། དེ་འདི་ཀློག་ད། དེ་ནི་གང་རེད། Frozen again ཆགས་སོང་། ཨོ། ན་འགྲེང་བུ་ནེ། ཨོ། ཙ་ན་རོ་ཙོ། ནེ་ཙོ། ཨོ་ཁེ། དེ་ནས་ང་རང་འདི་ཀློག་ད། Frozen again ཆགས་སོང་། ལ་དེ་སྐུ་བ་ལོག་ག་རེ་ག་རེ་སླེབས་རེད། ཨོ། ཤ་བ་ཟ་ཤྭ། ཝ་ཤྭ་བ། ཨོ་ཁེ། དཔེ་ཡག་པོ། ད་མགྱོགས་པོ་འགྲོ་ཡ་ན་ར། མགྱོགས་པོ་མ་འགྲོ་ན་ནེཊ་དེ་བཞག་ས་མ་རེད་ད། དེ་ནས་འདི་ག་རེ། བསྟན་འཛིན་གངས་རི་ང་ལ་དེ་སྐོ་དེ་ལ་ད། དེ་དེ་དེ། ཨོ། གཉིས། གཉིས་བྱས་དེ། དྲུག་དྲུག་བྱས་དེ་འདི། ལྔ། ཨོ་ཁེ། འདི་ལཱ་སི་ཊི། 11། ཨོ་ཁེ། དེ་ནི་གངས་རི་དཔེ་ཡག་པོ་ཀློག་ཚར་ར། དེ་ནི་གངས་རི་ཚར་སོང་། དེ་ནས་ནེག་སི་ལྔ་པ་དེ་588རེད། 588སུ་རེད་ཤག་ལབ་ན་ལྔ་པ་བློ་བཟང་གྲགས་པ་རེད། 588། བློ་བཟང་གྲགས་པ་གོ། བློ་བཟང་གྲགས་པ། བློ་བཟང་གྲགས་པ་ཕའིབ། ད་རྒན་ངའི་ཚང་མ་འཁྲུག་ཤག་ད་རྒན་བསོད་ནམས་ཡིན་ད། རྒན་ལགས་འདི་ཡིན་ད། དེ་རྗེས་ལ་805། ཡ་ངས་དེ་སྔོན་འགྲོ་པ་ག་ཅིག་ཁྱི་ཅིག་གོ་སོང་། ཡིན་ངས་སྔོན་འགྲོ་པ་ག་ཅིག་ཁྱི་དེ་ཁོ་ཚོ་སྔོན་འགྲོ་ཕ་ར་བཏགས་པས། 805། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་རེད། 805། Hello. Okay, very good. བསྟན་འཛིན་ལྷ་མོ་རེ་ཌི་ཡོད། བསྟན་འཛིན་ལྷ་མོ་རེ་ཌི་ཡོད། རེ་ཌི་ཡོད། རེ་ཌི་མེད། ཡིན་ཡ་ཡ། བསྟན་འཛིན་ལྷ་མོ་འདི་ཀློག་དང་། ང་ལ་འདི་ཀློག་དང་། ཙ། ཙ་བྱས། དེ་ནས་འདི་ག་རེ། ཤ། ཨོ་ཁེ། འདི། ཨ་གི་གུ་ཨི། ཨོ་ཁེ། དཔེ་ཡག་པོ། དེ་ནས་ཚ་ཟེར་བ་དེ་ཡིན་ད། དེ་ནས་འདི་ཀློག་དང་། ཅ་ག་ཅ་ག། ཨོ་ཁེ། འདི་ཀློག་དང་། ར་བཏགས་སྐྲ་ན་རོ་སྐྲོ། མ། ཀ་ར་བཏགས་སྐྲ་ཞབས་ཀྱུ་སྐྲོ། སྤྲོ་མ་སྤྲོ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་ཀློག་དང་། ཕར་སི་ཊི། རྒྱ་མ། དང་པོ་དེ་ན། དང་པོ་དེ། དང་པོ་དེ། ཟ་མ། ཨོ་ཁེ། དཔེ་ཡག་པོ། དེ་ནས་ང་ལ་འདི་ཀློག་དང་། ད་ག་ཞབས་ཀྱུ་དགུ་ན་དགུ། དགུན་ཁ། དགུན་ཁ། ཨོ་ཁེ། དགུན་ཁ་བྱས། དེ་ནས་འདི་ཀློག་དང་། སེ་ཀེན་ཌི་རོ་ག་ཅིག་དང་པོ་དེ། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། སྔོན་པོ། སྔོན་པོ། ཨོ་ཁེ། སྔོན་པོ་བྱས། དེ་ནས་ལཱསི་ཊི་ཀློག་དང་། ར་ག་བཏགས་རྒ་ཡ་བཏགས་རྒྱ། མ་ཞབས་ཀྱུ་མུ། རྒྱ་མོ། རྒྱ་མོ། ཨོ་ཁེ། ནེག་སི་ཊི་ཝན་ད། ཨོ་ཁེ། དེ་ནས་འདི་ག་རེད། དེ་ནས་ལྷ་མོ། ཁ་ར་བཏགས་ཁྲ། གི་གུ་ཁྲི། དེ་ནས་འདི། ར་འོ་ཟ་ར། ཨོ་ཁེ། དེ་ནས་འདི་ཀློག་དང་། སེ་ཀེན་ཌི་ལཱསི་ཊི། ལ། བ་བཏགས་སྒ་ས་ལྟན། མཉམ་དུ་ཀློག་ན། ལ་ལྟ། ལ་ལྟ། ལ། དེ་ནས་ག་རེ། འདི་ནེག་སི་ཊི་ག་རེ། ཨ་ནི་ཀློག་ནེག་སི་ཊི་ཨ་ནི་ཀློག་དང་། ལ་བ་བཏགས་སྒ་ས་ལྟ། མཉམ་དུ་ཀློག་ན། ལ་ལྟ། ཨོ་ཁེ། འདི་ག་རེ། ཝེཊ་བྱ། སྐར་མ་གཅིག་གོ། ག་ལེ་ག་ལེ། སི་ལོ་མོ་ཤན་ང་ལེ་ད་ངའི་ནེཊ་དེ་སྐར་མ་གཅིག་གོ་ཨ་ལོ། བདེ་སོང་། ཨ་ཕ། ཨ་ཕ་བྱེད་ར། དེ་ནས་འདི། ཇ་ལ་བཏགས། ཟ་ལ་བཏགས་ཟླ། བ། ཟླ་བ། ཟླ་བ། ཨོ་ཁེ། ཟླ་བ་བྱེད། དཔེ་ཡག་པོ། དེ་ནས་བྱེད། དེ་ནས་འདི་ཀློག་དང་། དེ་འདི་ག་རེ། དགུ། འདི། བདུན། འདི། 14། དེ་ནས་ལྷ་མོ་འདི་ག་ལ་ཡིན། བདུན་ལ། བདུན་ལ་ཡིན་པས། བདུན། ཨོ་ཁེ། ཡ་ཡ། འགྲིག་གི་འདུག་ར། ཨོ་ཁེ། དཔེ་ཡག་པོ། འདི་ག་རེ། 11། ཨོ་ཁེ། ཡ་ཡ། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ལྷ་མོ་ཚར་སོང་། ད་ལཱསི་ཊི་བསྟན་འཛིན་ལྷ་མོ་ཚར་ནས་ལཱསི་ཊི་582ཡིན་ས་རེད་རྒན་ལགས། ད་ལྟ་ལཱསི་ཊི་སླེབས་མི་འདུག་ད་རྒན་ལགས། ད་ལྟ་སློབ་ཕྲུག་གཅིག་གཉིས་གསུམ་ལྷག་ཤག 814, 814། ཨ་ལེ། 814། ཨ་ལེ། ནམ་བར་ལྔ་པ་དེ་རེད་དོ། བློ་བཟང་གྲགས་པ་རེད་དོ། བློ་བཟང་གྲགས་པ་རེད་ཤག་ཨོ་ཁེ། ཡ་ཡ། དཔེ་ཡག་པོ། བློ་བཟང་གྲགས་པ། བློ་བཟང་གྲགས་པ་རེ་ཌི། བློ་བཟང་གྲགས་པ་ལེ་ལོ་སྐད་རྒྱག་རོགས་ཅིག་མར་ད། བློ་བཟང་གྲགས་པ་རེ་ཌི་ཡོད། མིས་ཊར་བྷའི་རེ་ཌི་ཡོད། ཨོ། དེ་བཞིན་རེད་ད། སྐར་མ་གཅིག་འགྲོ་ཟེར་ད། ཨོ་ཁེ། འགྲིག་འདུག་ར། བློ་བཟང་གྲགས་པ་དཔེ་ཡག་པོ། རེ་ཌི་ཡོད། You prepare yourself. ད་ཡག་པོ་ལྟ་ལོ། སྐད་ཆེན་པོ་རྒྱག་ལོ། བློ་བཟང་གྲགས་པ་ཧ་གོ་སོང་། ཡ་ཡ། ཨོ་ཁེ། དཔེ་ཡག་པོ། དེ་བློ་བཟང་གྲགས་པ་འདི་ག་རེད། མཐོང་དོ། བ་ན་རོ་བོ། ཨོ་ཁེ། Very good. འདི། ཕ། ཨོ་ཁེ། འདི། ཨ་གི་གུ་ཨི། ཨོ་ཁེ། དཔེ་ཡག་པོ། ནེག་སི་ཝན་ད། ནེག་སི་ང་ལ་འདི་བྱས། འདི་བྱས། འདི་ཚར་བ་བྱས། འདི་དང་པོ་དེ་ཀློག་དང་། འདི་བློ་བཟང་གྲགས་པ། ཟ་མ། ཟ་མ་བྱས། དེ་ནས་ད་ང་བློ་བཟང་གྲགས་པ་ལ་དཀའ་ལས་ཁག་པོ་ཞིག་སྤྲད་ཡིན་ད། ཡ། བློ་བཟང་གྲགས་པ་འདི་ག་རེད། ཚ་ལུ་མ། ཨོ་ཁེ། དཔེ་ཡག་པོ་ར། ཚ་ལུ་མ་བྱས། དེ་ནས་བློ་བཟང་གྲགས་པ་འདི་ག་རེད། གཉིས་པ་འདི་ག་རེད། ཏ་པ་ཡ་བཏགས་པྱ་བ་པྱ། པྱ་ཀ། ཨོ་ཁེ། དེ་ནས་འགྲིག་འདུག་ར། འདི་ག་རེད། འདི་བློ་བཟང་གྲགས་པ་འདི་ག་རེད། སེ་ཀེན་ཌི་འདི་གཉིས་པ་འདི། ས་ད་བཏགས་ས་ད་བཏགས་སྡ་ན་རོ་སྡོ་ན་སྡོང་། སྡོང་ཁ། ཨོ་ཁེ། དཔེ་ཡག་པོ། ད་ནེག་སི་ཊི་ཊརན་ར། དེ་ནས་ང་ལ་བློ་བཟང་གྲགས་པ་ང་ལ་འདི་ཀློག་ད། བློ་བཟང་གྲགས་འདི་ག་རེད། ན་གང་ན། སེ་ཀེན་ཌི་ལཱསི་ཊི་མཐོང་འདུག་ལཱསི་སེ་ཀེན་ཌི་ལཱསི་ཊི། ནག་པོ། ཨོ་ཁེ། དཔེ་ཡག་པོ་ར། ནག་པོ་བྱས། དེ་ནས་ང་ལ་བློ་བཟང་གྲགས་པ་ང་ལ་འདི་ཀློག་ད། འདི་དང་པོ་དེ་ཀློག་ད། ས་ན་བཏགས་སྣ་ན་རོ་སྣོ་ན་སྣོ། པ་ན་རོ་པོ་སྣོ་པོ། དཔེ་ཡག་པོ་ར། དཔེ་ཡག་པོ་ཀློག་སོང་ད། དེ་ནས་འགྲིག་འདུག་ར། དེ་ནས་ང་ལ་བློ་བཟང་གྲགས་པ་འདི་ཀློག་ད། འདི་ཀློག་ད། བློ་བཟང་གྲགས་པ་འདི། ཐར་ཌི་འདི་གསུམ་པ་འདི། མཐོང་སོང་། སི་ཀི་རིན་མཐོང་འདུག་བ་བ་སོ་བ། གསུམ་པ་དེ་ལ་ཡིན་ད། བློ་བཟང་གྲགས་པ་གསུམ་པ་དེ། ར་ར་སོ་ར་བ་སོ་ར། ཨོ་ཁེ། ཡ་ཡ། དེ་ནས་འདི་ཀློག་ད་བློ་བཟང་གྲགས་པ། གཉིས་པ་སེ་ཀེན་ཌི་རོ་ག་ཅིག་དང་པོ་དེ། ཀ་ད་བཏགས་ཀ་གི་གུ་ཀི། ཨོ་ཁེ། དེ་ནས་ང་ལ་བློ་བཟང་གྲགས་པ་འདི་ཀློག་ད། ལ་མ་ལ་ཧེ་ལ་མ། ཀ་ན་རོ་ཀོ། མཉམ་དུ་ཀློག་ན། ཀོ། ཨོ་ཁེ། ཡ་ཡ། འགྲིག་འདུག་ར། དེ་ནས་བློ་བཟང་གྲགས་པ་ང་ལ་འདི་ཅིག་ཀློག་ད། བློ་བཟང་གྲགས་པ་འདི་ཀློག་ད། ཨ་ཨ་པ་ཨ་པ། ཨོ་ཁེ། ཝེ་རི་གུཌ། དེ་ནས་ང་བློ་བཟང་གྲགས་པ་ང་ལ་འདི་ཅིག་ཀློག་ད། ལཱསི་ཊི་ལའིན་ག་ཅིག་གཉིས་པ་དེ། བ་ག་བཏགས་བང་ང་བང་། པ་གོམ་པ། ཨོ་ཁེ། དཔེ་ཡག་པོ་ར། དེ་ནས་ང་བློ་བཟང་གྲགས་པ་ང་ལ་འདི་ག་རེ། བློ་བཟང་གྲགས་པ། བརྗོད་གཞི། ཨོ་ཁེ། དཔེ་ཡག་པོ། དེ་ནས་བློ་བཟང་གྲགས་པ་འདི་ག་རེ། ཕརསི་ཊི་རོ་ག་ཅིག་ཐར་ཌི་ཅེ་ཅེ། དེ་ནས་འདི་ག་རེ། བློ་བཟང་གྲགས་པ་འདི་ག་རེ། དེ་ནས་ལཱསི་ཊི་ཡིན་ད། བརྗོད་གཞི། ཨོ་ཁེ། ཡ་ཡ། བློ་བཟང་གྲགས་པ་དཔེ་ཡག་པོ་ཀློག་སོང་ར། བློ་བཟང་གྲགས་པ་ཚར་བ་ཅིག་དེ་ནས་བློ་བཟང་གྲགས་པ་རྗེས་ལ་འདི་ཡིན་ད་ར། བསྟན་འཛིན་བློ་བཟང་རེད་ད། བསྟན་འཛིན་བློ་བཟང་ཐར་ཌི་ལཱསི་ཊི་རེད་དོ། 580། བསྟན་འཛིན་བློ་བཟང་580་རེད་དོ། བསྟན་འཛིན་བློ་བཟང་ག་བསྟན་འཛིན་བློ་བཟང་580། 580་རེད་དོ། ཏག་ཏག་ཡིན་ན་580་རེད་ཤག་ར། དཔེ་ཡག་པོ། དེ་ནས་བློ་བཟང་གྲགས་པ་དེ་ལྟ། བློ་བཟང་གྲགས་པ་ང་ལ་འདི་ཀློག་ད། བློ་བཟང་གྲགས་པ། I can't see. It's frozen. ཕྲོ་ཛན་ཆགས་མ་སོང་། ཡང་སེ་ཀེན་ཌི་ལཱསི་ཊི་དེ། ཨོ། ཇ། ཟ་གི་གུ་ཟི། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་དང་པོ་དེ་སེ་ཀེན་ཌི་རོ་ག་ཅིག་དང་པོ་དེ། It's all frozen. ཨོ་ཁེ། དེ་སྐོར་ལོ། ག་རེ་ག་རེ་དེ་སྐོར་ལོ། Okay. ར་ན་རོ་རོ། ཨོ་ཁེ། དཔེ་ཡག་པོ། དེ་ནས་ལཱསི་ཊི་ཀློག་ད། བསྟན་འཛིན་བློ་བཟང་། ཨ་ཞབས། ཨ་ཞབས་ཀྱུ་ཨུ། ཨོ་ཁེ། ཡ་ཡ། དཔེ་ཡག་པོ་ཀློག་སོང་། དེ་ནས་བློ་བཟང་དྲག་པོ་བསྟན་འཛིན་ག་རེ། བསྟན་འཛིན་བློ་བཟང་ང་ལ་འདིའི་ནང་ནས་འདི་ཀློག་དང་། གསུམ་པ་འདི་ཀློག་དང་། ཅ་ག་ཅ་ག། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་ཀློག་དང་། བློ་བཟང་དྲག་པོ་ང་ལ། I can't see it. ཨོ་ཁེ། ཏོག་ཙམ་ཀློག་ཏོག་ཙམ་ཝེཊ་བྱས། Last Okay. second. ཨོ་ཁེ། ཨོ་ཁེ། ཟ། ཟ་རེ་ཟོ་རེ། ཨོ་ཁེ། དཔེ་ཡག་པོ། ཟ་རེ་ཟོ་རེ། དཔེ་ཡག་པོ། དེ་ནས་ང་ལ་བློ་བཟང་དྲག་པོ། བློ་བཟང་དྲག་པོ། དེ་ནས་བློ་བཟང་ང་འདི་ཀློག་ལོ། ལཱསྚ་ཀློག་དང་། དའུ་པ་ཡ་བཏགས་དཔྱ་གི་གུ་དཔྱི་ད་དཔྱིད་ཀ། དཔྱིད་ཀ། ཨོ་ཁེ། དཔེ་ཡག་པོ་ར། དཔྱིད་ཀ་བྱས། དེ་ནས་ང་ལ་བློ་བཟང་དྲག་པོ་ང་ལ་འདི་ནང་ནས་བློ་བཟང་དྲག་པོ་ལ་དེ་བསྟན་འཛིན་བློ་བཟང་འདི་ཀློག་དང་། གཉིས་པ་འདི་ཀློག་དང་། གའུ་ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། ཨོ་ཁེ། དཔེ་ཡག་པོ། འདི་ཀློག་དང་། བློ་བཟང་དྲག་པོ། བློ་བཟང་དྲག་པོ་ལ་དེ་འདི་ཀློག་དང་། བསྟན་འཛིན་བློ་བཟང་། ཨོ། ན་ག་ནག། པ་ན་རོ་པོ། ནག་པོ། ཨོ་ཁེ། ཡ་ཡ། དེ་ངའི་སི་ཀི་རིན་འདི་ནེཊ་ཡག་མིན་འདུག་དེ་གཅིག་འདུག་ལེཊ་ཆགས་འདུག་ཨོ་ཁེ། དཔེ་ཡག་པོ་འགྲིག་འདུག་དེ་ནས་ང་ལ་བསྟན་འཛིན་བློ་བཟང་ང་དང་པོ་དེ་ཀློག་དང་། ར་ཉ་བཏགས་རྙ། ཨོ་ཁེ། འདི་ཀློག་དང་། ར་ཉ་བཏགས་རྙ། ད་ར་ཉ་བཏགས་རྙ། ད་ནེགསྚ་ད་སེ་ཀེནྜ་རོ་ག་ཅིག་ཐརྜ་དེ་ཀློག་དང་། སེ་ཀེནྜ་རོ་ག་ཅིག་ཐརྜ་དེ། ཨོ་ཁེ། ཁ་ར་བཏགས་ཁྲ། གི་གུ་ཁྲི། ཨོ་ཁེ། དཔེ་ཡག་པོ། དེ་ནས་ལཱསྚ་ལའིན་ག་ཅིག་ར་ང་ལ་ལཱསྚ་ལེ་ཊར་དེ་ཀློག་དང་། ལཱསྚ་ཝརྜ་དེ། ས་པ་བཏགས་སྤ། ན་རོ་སྤོ། དེ་ནས་ལ་མེད་དེ་མིན། ལཱསྚ་མི་ལཱསྚ་ལའིན་ཞིག་འདུག་དེ་ག་ཅིག་ལཱསྚ་ལའིན་ནི་ཀློག་དང་། ལཱསྚ་ལའིན་ག་ཅིག་ལཱསྚ་ཝརྜ་དེ་ར། ཨོ་ཁེ། དེ་ནས། ཧ། བའོ་ད་ག་བའོ་ད་ག་ས་བདག་ཧ་བདག་ཨོ་ཁེ། ཡ་ཡ། ནེགསྚ་ཊརན་ར། དཔེ་ཡག་པོ། འདི་ནི་འདི་ག་རེད། འདི་ནི་བློ་བཟང་འདི་ག་རེད། Frozen again. Okay, wait, wait. Second row ག་ཅིག་ཕརསྚ། སེ་ཀེནྜ་རོ་ག་ཅིག་ར། ཐརྜ་ལེ་ཊར་དེ་ཀློག་དང་། Third word. It shows a Okay, this go ཀློག། This go later, this go. Okay, it changed now. Okay, wait go, then this go. Wait བྱས། Okay, ད་མཐོང་དོ། Okay, དེ་ཐརྜ་ལེ་ཊར་ཀློག་དང་། ར་was, wait. Which one is it? དེ་གསུམ་པ་དེ། གསུམ་པ་དེ་དེ་ལྟ་ནི་མཱརཀ་བྱས་ནས་མཱརཀ་ལྟ་ལོ། འོ་དེ་ཀློག་དང་། Yeah. ར་བ་ཟ་ར། ཅ་ན་རོ་ཅོ། ར་ཅོ། ཨོ་ཁེ། དཔེ་ཡག་པོ། དེ་ནི་ལཱསྚ་ཀློག་དང་། ལཱསྚ་མ་རེད། དེ་ལཱསྚ་ཀློག་དང་། སེ་ཀེནྜ་རོ་ག་ཅིག་ལཱསྚ་ཀློག་དང་། པ། ཏ་ར་བཏགས་ཏྲ། པ་ཏྲ། ཨོ་ཁེ། དཔེ་ཡག་པོ། ནེགསྚ་ཊརན་ད། པ་ཏྲ་བྱས། དེ་ནི་ང་ལ་འདི་ཀློག་དང་། བསྟན་འཛིན་བློ་བཟང་། འདི་ཀློག་ཚར། འདི་འགྲོ་ཚར་སོང་ར། སྐར་མ་1་འགོར་ལོ། འདི་འགྲོ་ཚར། ལཱསྚ་ཡིན་ད། བསྟན་འཛིན་བློ་བཟང་ང་ལ་འདི་དང་པོ་དེ་ག་རེ། 12། 12་བྱས་འདི། I can only see 12. 12་ར་དེ་ཕྱིར་ལ་ཡིན་མུབ་ཅན་ད་ར། 14། 14་བྱས་ལཱསྚ་དེ་ག་རེ། ལཱསྚ་དེ། དགུ། ལཱསྚ་དེ་དེ་ལཱསྚ་ཡིན་ད། སེ་ཀེནྜ་རོ་ག་ཅིག་ལཱསྚ་དེ། དགུ། ཨོ་ཁེ། ཡ་ཡ། འགྲིག་འདུག་ར། བསྟན་འཛིན་བློ་བཟང་ད་ཚར་སོང་ར། བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་སོང་། དེ་ནས་བསྟན་འཛིན་བློ་བཟང་རྗེས་ལ། བསྟན་འཛིན་ལྷ་མོ་ཚར་སོང་ར། དེ་ནས་འདིའི་རྗེས་ལ་སུ་ཡིན་ན། ད་805་རེད་དོ་ཨ་ཀྱི་ལ། ཨོ་ད་དེ་531། 531། 531་རེད། 531། བསྟན་འཛིན་ཨེ་རིག་ནོར་བུ། བསྟན་འཛིན་ཨེ་རིག་ནོར་བུ་རེད་དོ། ད་བསྟན་འཛིན་ཨེ་རིག་ནོར་བུ་རེད་དོ་ད། བསྟན་འཛིན་ཨེ་རིག་ནོར་བུ་རེ་ཌི་ཡོད། ཡ། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་ཨེ་རིག་ནོར་བུ་འདི་ག་རེད། ཨ་ན་རོ་ཨོ། ཨོ་ཁེ། དཔེ་ཡག་པོ། དེ་འདི། ཟ་གི་གུ་ཟི། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ས། ཨོ་ཁེ། དཔེ་ཡག་པོ་ར། དེ་ནས་ང་ལ་འདི་ཀློག་ད། དེ་ནས་ནོར་བུ། ཙ། ར་ར། ཙ་ར་ར། དཔེ་ཡག་པོ། དེ་ནས་འདི། ཧ་ཧ། ཧ་ཧ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ཐར་འདི། དོ། དོ་བ་ཡ་བཏགས། ང་མཐོང་གི་མི་འདུག་དོ་བ་ཡ་བཏགས་ཡ་ར། དབྱར་ཁ། དབྱར་ཁ། ཨོ་ཁེ། དཔེ་ཡག་པོ། དེ་ནས་བསྟན་འཛིན་ཨེ་རིག་ནོར་བུ་འདི། ར་ག་བཏགས་རྒ་ཡ་བཏགས་རྒྱ། མའོ་མའོ་ཇ་ཞབས་ཀྱུ་མཇུ། ག། ཡག་པོ་ད། བསྟན་འཛིན་ཡག་པོ་ད། འདི་ལེ་ཊར་ག་རེད། ཨོ་མ་ཞབས་ཀྱུ། ཨོ་མ་ཞབས་ཀྱུ་མུ། ག་མུག་རྒྱ་སྨུག་ཨོ་ཁེ། དཔེ་ཡག་པོ་ར། དེ་འདི་ཀློག་ད། བསྟན་འཛིན་ཨེ་རིག་ནོར་བུ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། དཔེ་ཡག་པོ། ཡ། དེ་འདི་ཨེ་རིག་ནོར་བུ་ང་ལ་འདི་ནང་ནས་འདི་ཀློག་ད། ལ་ཧ་བཏགས་ལྷ། ཨོ་ཁེ། འདི་ཀློག་ད། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། དེ་དང་པོ་དེ་ལ་ཡིན་ད། དང་པོ་དེ། དང་པོ་དེ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཨོ་ཁེ། ཡ་ཡ། དེ་ནས་འདི་ག་རེད། དེ་ནས་ཨེ་རིག་ནོར་བུ། ས་པ་བཏགས་སྤ་ན་རོ་སྤོ། ཨོ་ཁེ། དང་པོ་དེ་ག་རེད། ཀ་ར་བཏགས་ཀྲ་གི་གུ་ཀྲི། ཨོ་ཁེ། ཡ་ཡ། འགྲིག་འདུག་དེ་ནས་ཨེ་རིག་ནོར་བུ་འདི་ག་རེད། ལ། མའོ་ག་ན་རོ་གོ། ལ་མགོ། ཨོ་ཁེ། དཔེ་ཡག་པོ། དེ་ནས་ཨེ་རིག་ནོར་བུ་ང་ལ་འདི་ན་འདི་ཀློག་དང་པོ་དེ་ཀློག་ད། པ་ལ་བཏགས་པླ་མ། བླ་མ། ཨོ་ཁེ། དེ་ནས་ཨེ་རིག་ནོར་བུ་ང་ལ་འདི་དང་པོ་དེ་ཀློག་ད། སེ་ཀེན་ཌི་ཀོ་ཝེ་ཤན་དང་པོ་དེ་ཀློག་ད། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ། ཨོ་ཁེ། དེ་ནས་ཨེ་རིག་ནོར་བུ་ང་འདི་ཀློག་ད། གཉིས་པ་འདི། གཉིས་པ་འགྲིག་གི་འདུག་ད། འདི་ཀློག་ད། ལ་ག་ལག་པ། ཨོ་ཁེ། ལག་པ་བྱས། དེ་ནས་ཨེ་རིག་ནོར་བུ་ང་ལ་འདི་ག་རེད། གཅིག་གཅིག་བྱས་འདི། ལྔ། དེ་ནས་འདི། 13། ལ་སི་ཊི། དྲུག་དེ་ལ་ཡིན་ན་འདི་འདི། ཕར་སི་ཊི་རོ་ལ་སི་ཊི་ལ་ཡིན། བདུན། ཨོ་ཁེ། ཡ་ཡ། འགྲིག་འདུག་འགྲིག་འདུག་དེ་ནས་ཨེ་རིག་ནོར་བུ་དཔེ་ཡག་པོ་ཀློག་སོང་། དེ་ནས་ཨེ་རིག་ནོར་བུ་ཚར་བ་བྱས། ལ་སི་སུ་རེད། རྒན་ལྷག་ཡོད་རེད་ད་ནི། ད་ནི་གཅིག་ལྷག་རེད་རྒན་ལགས། ལྷག་མ་སོང་། ལྷག་མ་སོང་། ད་ལྷག་མ་སོང་། ད་ལྷག་མ་སོང་། རྒན་ང་ཅི་འདི་ལ་ནམ་བར་ཏག་ཏག་རེད་དོ། ལ་སི་རྒན་དེ་ནི་ཨེ་རིག་ནོར་བུ་ནམ་བར་ག་ཚོད་རེད་རྒན་ལགས། དེ་ལ་ནམ་བར་སློབ་ཕྲུག་བརྒྱད་ཡོད་རེད་བ་རྒན་ལགས། སློབ་ཕྲུག་ཁྱོན་བསྡོམས་བརྒྱད་ཡོད་རེད། འདི། བརྒྱད་ཚང་སོང་རྒན་ལགས། ལ་སི་ནམ་བར་དེ་531་བྱས། ཨོ་ཁེ། ལ་སི་རྒན་ལགས་ལ་ཏག་ཏག་བརྗོད་འགྲིག་ངས་འདི་ལ་ཏོག་ཙམ་འཁྲུལ་ཡོད་ཟེར། ལགས་འོང་། རྒན་ལགས་ཀྱི་ཨང་གྲངས་འདི་ཡོང་། འགྲིག་ཤག་འགྲིག་ཤག་རྒན་ལགས། ལགས་སོ། ཨོ་ཁེ། ཡ་ཡ། 531་འགྲིག་སོང་ར། འོ་ལགས། ཨོ་ཁེ། དེ་ནས། རི་ཀོར་ཌིང་ནས་སི་ཊོབ་བྱས་བཞག་པ་ད།